ཁ་མཆུ་ཨང་20་པ་མ་ཉེས་ཁ་གཡོགས་ཀྱི་ཁ་མཆུ་དེ་ཨ་ནི་ཞུ་སྦྱོར་བ་རྒྱལ་ཁ་ཐོབ་སོང་། ཨ་ནི་འདི་ཁ་མཆུ་དེ་ཞུ་གཏུག་བྱས་ཏེ་ཨ་ནི་དགའ་དྲགས་པའི་ཐོག་ནས་ཞུ་གཏུག་བྱེད་རྒྱུ་ཅིག་མ་རེད་ཤག་འདི་ཁོང་རང་ཉིད་ཨ་ནི་འུ་ཐུག་ནས་ཨ་ནི་དྲང་བདེན་གྱི་ཆེད་དུ་བདེ་སྡུག་ཞུ་ཡའི་ཆེད་དུ་ཨ་ནི་ཁྲིམས་ཞིབ་ཁང་གིས་སྐོ་གཏོང་བ་ཞིག་རེད་འདུག་འདི་ད་རིང་གི་རྒྱལ་ཁ་འདི་ཨ་ནི་དམངས་གཙོའི་རྒྱལ་ཁ་རེད། ཁྲིམས་ཀྱི་དབང་སྒྱུར་གྱི་རྒྱལ་ཁ་རེད། དྲང་བདེན་གྱི་རྒྱལ་ཁ་ཅིག་རེད། རེད། ཨ་ནི་ད་རིང་ཐག་གཅོད་ཀྱི་ཞིབ་ཕྲ་འདི་ཨ་ནི་ཤོག་གྲངས་1128་ཀྱི་ནང་གི་བཅད་ཁྲ་འདི་ནང་ལ་གསལ་ཡོད་རེད། འདི་གི་ཐག་གཅོད་ཀྱི་སྙིང་བསྡུས་འདི་ཞུས་ན། བཀའ་ཤག་གིས་དོན་ཚན་འཕོ་འགྱུར་བཏང་བའི་ཐག་གཅོད་གནང་ཕྱོགས་ཀྱི་བརྒྱུད་རིམ་ཁག་ཁྲིམས་མཐུན་བྱུང་མེད་པ། ཁྲིམས་དོན་དང་པོ་ནང་ལ་ཐག་གཅོད་གནང་ཡོད་རེད། དངོས་དོན་འདི་ནང་ལ་ཁ་མཆུ་འདི་གི་ནང་ལ་ཁྲིམས་དོན་དང་པོ་དང་གཉིས་པ་ལ་ཁྲིམས་དོན་དང་པོ་འདི་ཨ་ནི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འཕོ་འགྱུར་གནང་སྟངས་ཀྱི་བརྒྱུད་རིམ་འདི་ཁྲིམས་མཐུན་བྱུང་མེད་པ་ཅིག་ཨ་ནི་འཛིན་སྐྱོང་ཐག་གཅོད་མ་རེད། ཁྲིམས་ཞིབ་ཁང་གིས་ཐག་གཅོད་གནང་སོང་། ད་ག་ནང་བཞིན་འདིའི་ནང་ནས་ཁྲིམས་དོན་གཉིས་པ་འདི། ཁྲིམས་དོན་གཉིས་པ་འདི་ཨ་ནི་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་ཨ་ནི་བུ་ལོན་གྱི་ངོ་བོ་ལེན་ཡིན་པ་འདི་ཨ་ནི་བཀའ་འཁྲོལ་ཞུ་སྟངས་འདི་ཨ་ནི་ཕྱིར་འདོན་མ་གནང་བ་འདི་ཨ་ནི་སྔོན་རྩིས་ཀྱི་སྒྲིག་གཞི་དང་འགལ་བ་ཅིག་ཨ་ནི་ཐག་གཅོད་གནང་ཤག་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ངོས་ནས་སྐྱོན་འཛུགས་དོན་ཚན་10་གནང་བ་འདི་ནང་ནས་ནང་གསེས་10་པ་དེ་གནད་དོན་གཏན་འབེབས་ཁོངས་སུ་མེད་པ་དང་། ཞིབ་དཔྱོད་སྐབས་སུ་རྩོད་བཤེར་ཀྱང་བྱས་མེད་པ། འཕྲོས་དོན་ཚན་དགུ་དངོས་དོན་སོ་སོར་གོང་དུ་ཐག་གཅོད་བྱས་ཡོད་པ་ནས་ཞུ་སྦྱོར་བའི་ཁུངས་སྐྱེལ་དགོས་པ་ཁག་ཐུབ་པ་དང་རྩོད་ལེན་པའི་ཁུངས་སྐྱེལ་དགོས་པ་ཁག་ཐུབ་མེད་པར་བརྟེན། ཨ་ནི་བཙན་བྱོལ་བོད་མིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁ་མཆུ་ཨང་20་པའི་བཀའ་ཤག་ནས་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་འཕོ་འགྱུར་དང་དེའི་རྗེས་འབྲེལ་གསལ་བཤད་དོན་ཚན་10་གསལ་བསྒྲགས་བྱས་པ་དེ་གནས་ཚུལ་ཡོང་ཁུངས་ངེས་གཏན་མེད་པ་དང་། ཁ་ཡན་ལ་གོ་ནོར་ཐེབས་དབང་གིས་སྤེན་པ་ཚེ་རིང་གི་ལྷག་བསམ་དང་འཇོན་ཐང་། བཟང་སྤྱོད་བཅས་པར་མ་ཉེས་ཁ་གཡོགས་ཤོར་བ་དང་། སྤྱི་ཚོགས་ནང་དངོས་བདེན་མ་ཡིན་པའི་གནས་ཚུལ་ཁྱབ་འགྲེམས་སོང་བའི་སྐོར་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་བཅད་ཁྲ་ཁྱབ་བསྒྲགས་གནང་འདུག་པར་བརྟེན། བཀའ་ཤག་གིས་སྤེན་པ་ཚེ་རིང་ལ་བཟོད་གསོལ་ཞུ་རྒྱུ་ཡིན་ཞེས་བརྗོད་བྱ་འདི་རང་བཀོད་པའི་དགོངས་སེལ་ཞུ་ཡིག་འདི་དབྱིན་བོད་གཉིས་ཀའི་ནང་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་བོད་མིའི་རང་དབང་དང་བོད་ཨེ་ཤེ་ཡ། Tibet.net། Tibet Online TV བཅས་སུ་འདོན་འགྲེམས་གསལ་བསྒྲགས་བྱས་ཏེ། དེ་དག་གི་ཡིག་ཆ་རྣམས་ཞུ་སྦྱོར་བར་སྤྲོད་ཆེད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུལ་དགོས་ཟེར་འདི་འདྲ་ཞིག་ཐག་གཅོད་གནང་ཕེབས་འདུག་ད་ལྟའི་ཁ་མཆུ་ཨང་20་པ་དེ་གིས་ཨ་ནི་མ་འོངས་པ་དང་བོད་པའི་སྤྱི་ཚོགས་ནང་ལོགས་དང་ཁྲིམས་ཀྱི་དབང་སྒྱུར་ཡིན་ན་ག་གི་ཐོག་ནས་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཐུབ་རེད། ད་ལྟའི་སྤྱི་ཚོགས་དེ་ལ་གདེང་འཇོག་རོགས་ག་ཚོད་བཞག་ཐུབ་རེད་ལས་ཁ་མཆུ་འདི་ག་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་ཐག་གཅོད་གནང་བ་འདི་མཐའ་མའི་ཐག་གཅོད་རེད། འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གོང་ན་མེད་པ་འདི་རེད། ཨ་ནི་ཐག་གཅོད་ཀྱི་གནང་བ་འདི་ཨ་ནི་མ་འོངས་པ་ཨ་ནི་དེ་འདྲའི་རིགས་མ་ཡོང་ཡག་གི་ཨ་ནི་གཏན་འབེབས་དང་ཐག་གཅོད་འདི་ཨ་ནི་འདི་ཆགས་འགྲོ་གི་རེད་ཞུ་ཡ་ཡིན། ད་ཁྲིམས་ཀྱི་གནས་ཚུལ་འདི་ཚར་བ་རེད། ད་གང་ལྟར་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་འདུག་ཟེར་འགོར་བ་རེད། ཡིན་ནའི་ད་དཀའ་ལས་བརྒྱབ་པའི་འབྲས་བུ་འདི་ད་རིང་ཐོན་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་དཔེར་ན་སྐྱོན་བརྗོད་གནང་པའི་ནང་ལོགས་ནས་དོན་ཚན་གཅིག་བཟོ་འདྲ་ཅིག་ང་ལ་ཟུག་ཡོད་པ་ཡིན་ནའི་གནད་དོན་གཅིག་རེད། ད་དོན་ཚན་དགུ་ཆ་ཚང་ཅིག་ཨ་ནི་བཀའ་ཤག་གིས་ཁུངས་སྐྱེལ་བྱེད་ཐུབ་མེད་པ་དང་། ཨ་ནི་ང་ཚོའི་ངོས་ནས་ཁུངས་སྐྱེལ་བྱེད་དགོས། དཔེར་ན་ད་ལྟའི་དོན་ཚན་10་དེ་ནང་ལོགས་ལ་ནང་གསེས་དབྱེ་བ་ཕྱེ་བ་ཡིན་ན་ཁ་ཤས་ལ་གསུམ་དང་ཁ་ཤས་ལ་གཅིག་དང་ཁ་ཤས་གཉིས་ཡོད་རེད། ད་ཁྱོན་བསྡོམས་པའི་གང་ལྟར་ནང་གསེས་ཕྱེ་བ་ཡིན་ན་19་འདྲ་ཅིག་ཡོད་རེད། 19འི་ནང་ལོགས་ནས་ཨ་ནི་ཞུ་སྦྱོར་བ་གིས་ང་ཚོའི་ངོས་ནས་ཁུངས་སྐྱེལ་དགོས་དེ་དོན་ཚན་ལྔ་རེད། བཀའ་ཤག་ངོས་ནས་ཁུངས་སྐྱེལ་དགོས་དོན་ཚན་14་རེད། ཨ་ནི་བཀའ་ཤག་ཁུངས་སྐྱེལ་དགོས་དེ་ཅི་ཡང་ཁུངས་སྐྱེལ་ཐུབ་ཡོད་མ་རེད། ད་ག་ནང་བཞིན་བྱས་ནས་ང་ཚོའི་ངོས་ནས་ཁུངས་སྐྱེལ་དགོས་དེ་ཆ་ཚང་ཁུངས་སྐྱེལ་བྱས། ཨ་ནི་ད་རིང་ད་ཁྲིམས་ཀྱི་རྒྱལ་ཁ་འདྲ་བོ་ཐོབ་པ་རེད། ད་དེ་ནས་དངོས་གནས་བྱས་ན་ནམ་རྒྱུན་ཡིན་ན་གནས་སྟངས་འདི་འདྲ་བྱུང་པའི་སྐབས་ལ་དགའ་ཚོར་འདྲ་བོ་ཞེ་པོ་ཅིག་སླེབས་ཡོད་རེད། ད་ཡིན་ནའི་ད་ད་རིང་ཁ་གཏད་འདི་བཀའ་ཤག་ཡིན་པ་དང་བོད་མིའི་སྒྲིག་འཛུགས་མིང་ཐོག་ནས་ཕམ་ཉེས་བྱུང་བ་འདི་ལ་ང་ཚོ་དགའ་ཚོར་སྐྱེ་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་མི་འདུག་ད་གིན་ངས་ཁྲིམས་རྩོད་པ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁྲིམས་ཁང་ལ་འགྲོ་ཡ་དེ་དགའ་དྲགས་བྱས། ཁྲིམས་ཁང་ལ་འགྲོ་ཡ་དགའ་དྲགས་བྱས་ནས་བྱུང་བཞག་པ་ཞིག་མ་རེད། དེ་མིན་བཀའ་ཤག་གིས་ད་གསུང་བབ་དང་དེ་འདྲ་མང་པོ་ཅིག་ལ་བརྟེན་ནས་བྱུང་ཡོད་པའི་བརྒྱུད་རིམ་འདི་རྣམ་པ་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ད་ལྟ་དཔལ་ལྡན་ཁྲིམས་ཞིབ་ཁང་གི་ངོས་ནས་ཡིན་པ་ཡིན་ནའི་ཨ་ནི་ད་གང་ལྟར་ཟླ་བ་ཁ་ཤས་ཤིག་སྔ་ལ་ཡ་ཨ་ནི་ཡིག་ཆ་དང་དཔང་རྟགས་དང་རྩོད་པ་དང་ཚང་མ་ལ་གཞི་བཞག་ནས་ད་ད་རིང་ཐག་གཅོད་དེ་རྒྱས་ཤིང་རྒྱས་པ་ཞིག་གནང་གི་ཡོད་རེད། ཨ་ནི་དེབ་གཉིས་ད་ལྟ་ང་ཚོ་གནང་སོང་། གཅིག་དེ་ད་རིང་བརྒྱུད་རིམ་དང་ཨ་ནི་གཅིག་སྔོན་འགྲོའི་གི་བྱེད་སྟངས་དང་ཐག་གཅོད་གནང་སྟངས་དང་དེ་ཆ་ཚང་ཅིག་རེད། གཅིག་དེ་ནང་ལ་ཕལ་ཆེར་ད་ལྟ་ང་ཚོའི་ཁྲིམས་ཁང་ནང་ལོགས་ལ་ངག་ཐོག་ནས་རྩོད་པ་བརྒྱབ་བཞག་པ་དེ་གའི་ཚང་མ་ཕབ་བཞག་པ་དེ་གའི་དེ་ཡོད་ས་རེད་བསམ་གྱི་འདུག་ད་ལྟ་ངས་ཆ་ཚང་ཅིག་ལྟ་ཡ་བྱུང་མ་སོང་། ད་ལྟ་ཚར་བ་དང་གཞི་ནས་གནང་བ་རེད་བ། དེ་རེད། ཨ་ནི་དཔལ་ལྡན་ཁྲིམས་ཞིབ་ཁང་གིས་ད་རེ་བ་གནང་ཡ་དེ་ཕྱོགས་གཉིས་ཀའི་ངོས་ནས་ད་ནོར་འཁྲུལ་ཤོར་བ་དེ་སུས་ཤོར་ཡོད་མེད་དེ་ད་གསལ་པོ་ཆགས་ཚར་བ་རེད། ད་དེ་མང་ཚོགས་ཀྱིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གིས་ད་འདི་ལ་འཁོན་འཛིན་བྱས་རྗེས་ ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་ཡོང་ཡ་དང་ཅིག་རྙོག་གླེང་ཡོང་ཡ་དེ་རིགས་དེ་མི་ཡོང་བ་ཅིག་དུས་རྒྱུན་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་སྐོར་ལ་བཀའ་གནང་ཡ་ཞུ་བ། ལས་ཀ་ནོར་ཡོད་ན་ཁོ་ལས་ཀ་དེ་ནོར་བ་རེད་ཤག་གང་ཟག་ལ་ཡང་སྙིང་རྗེ་བྱེད་དགོས་རེད་ཟེར་ཡ་དེ་ད་གཙོ་བོ་འཛིན་པའི་ཐོག་ནས་གང་ཟག་ད་རིང་ད་གནས་ཚུལ་དེ་འདྲ་བྱུང་བ་རེད། མ་འོངས་པ་དེ་འདྲ་མ་ཡོང་ཡ་ཞིག་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་གི་དུས་ཚོད་ལྷག་མ་དེ་ལ་དེ་འདྲ་མི་ཡོང་ཡ་ཅིག་དང་། མ་འོངས་པའི་གི་ཨ་ནི་བཀའ་ཤག་སུ་སླེབས་ཀྱི་ཡོད་པ་ཡིན་ནའི་དེ་ཚོའི་གི་བཀའ་ཤག་གི་ཅིག་གནང་རེད་ཟེར་དུས་ཙམ་པ་ལ་ཞིབ་འཇུག་ཚད་དང་ལྡན་པ་ཅིག་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་བཀའ་ཤག་གི་ཆེ་མཐོང་ལ་ཡང་རག་ལས་དགོས། ད་ད་རིང་ཁྲིམས་ཁང་ལ་བཀའ་ཤག་ལ་ཕམ་ཉེས་ཤོར་རེད་ཟེར་དུས་རང་བཞིན་གྱི་ཅིག་མ་བདེ་ཡ་ཅིག་སོ་སོ་ཁྲིམས་གཏུག་མཁན་རེད་དེ་ཡིན་ནའི་མ་བདེ་ཡ་འདྲ་ཅིག་ཁོ་རང་བཞིན་གྱི་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་མང་ཚོགས་ནང་ལོགས་ནས་ང་ཚོ་དེ་ཆོལ་ཁ་དང་ཆོས་ལུགས་དང་དེ་འདྲས་ཀྱི་དབྱེ་བ་མ་ཡིན་པ་བྱས། ད་ད་རིང་གནད་དོན་ད་ག་རང་ག་རེ་སྒང་ཐུག་འདུག་དེ་གང་ཟག་གཅིག་དང་བཀའ་ཤག་ད་འབྲེལ་བ་ཆགས་བསྡད་ཡོད་རེད། དེ་ཡིན་ཙང་འདི་ལ་བདེན་པ་སུ་འདུག་མི་འདུག་དེ་ཚོ་ནང་ཆོས་ནང་ལ་ནས་ང་ཚོ་ཐོས་བསམ་སྒོམ་གསུམ་བཤད་ཀྱི་ཡོད་རེད་བ། དང་པོ་ཉན་དགོས་ཀྱི་ཡོད་རེད། དང་པོ་གནས་ཚུལ་དེ་ག་རེ་ག་རེ་རེད་འདུག་དེ་ཚོ་ཐོས་པ་བྱས། ཨ་ནི་དེ་ནས་བསམ་བློ་བཏང་བྱས་སྒོམ་རྒྱག་དགོས་རེད་མ་གཏོགས། ཅིག་གནས་སྟངས་གནས་ཚུལ་ཁོ་རང་ཐོས་ཡ་ལ་འདོད་པ་མེད་ན་ཨ་ནི་སུ་དྲང་པོ་ཡིན་མིན་ཟེར་ཐག་གཅོད་ཐུབ་ཀྱི་མ་རེད་བ། དེ་ང་ཚོ་གང་ཟག་སྒེར་ལ་དགའ་མ་དགའ་སྐད་ཆ་གང་མ་རེད། དངོས་ཡོད་གནས་ཚུལ་ག་རེ་ཡིན་པ་ད་གཏུག་ས་འདི་ཆེས་མཐོའི་ཁྲིམས་ཞིབ་ཁང་མཐོ་ཤོས་ཡིན་པའི་སོང་ཙང་དེ་ལ་གཏུགས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐག་གཅོད་གནང་པ་རེད། དེ་ཁ་སང་སྔོན་མ་ནས་འགོ་བཙུགས་དུས་ནས་ང་ཚོས་ཆེས་མཐོའི་ཁྲིམས་ཞིབ་ཁང་གི་མིས་ཐག་གཅོད་གང་གནང་པ་དེ་ངོས་འཛིན་ཞུ་གི་ཡོད། ཞུས་ཡོད་རེད། དེ་ངོས་འཛིན་ཞུ་དགོས་ཀྱི་ཡོད་རེད། ད་དེ་ཕན་ཚུན་གཉིས་ཀ་ནས་ངོས་འཛིན་ཞུས་བྱས། དེ་ལ་ཡ་ད་ཅིག་ད་ལྟ་ཁྲིམས་ཁང་ནས་ད་ཉེས་ཆད་ཟེར་བ་རེད། ད་གཉིས་ཅིག་བཏང་གནང་ཡོད་པ་འདི་ཨ་ནི་ང་ལ་ཡ་དགོངས་དག་ཞུ་དགོས་ཡ་དང་། ཨ་ནི་དེ་ཞུས་པའི་གི་ཕྱག་བྲིས་དེ། Tibet Online TV རེད། བོད་ཨེ་ཤི་ཡ་བོད་མིའི་རང་དབང་། Tibet.net དེ་གའི་ཚང་མ་ནང་ནས་སྟོན་དགོས་ཡ་དང་། ཨ་ནི་ང་རང་སྒེར་ལ་ནི་ངས་དངུལ་སྐར་མ་1་རྩོད་ཀྱི་ཡོད་མ་རེད། ང་ཚོ་ཁྲིམས་རྩོད་པ་གླ་ཆ་དེ་ཡང་ཨ་ནི་འབུམ་1་མན་ཅིག་འདུག་བྱས་ནས་བཀའ་འཁྲོལ་གནང་བྱས་ད་ཐག་གཅོད་འགྲོ་ཚུགས་ཐུག་རེད། ཨ་ནི་ཚང་མ་ལོག་གང་ལྟར་གཟབ་གཟབ་གནང་རོགས་གནང་། ད་ལྟ་ང་ཚོ་གནས་ཚུལ་ཉག་ཕྲ་པོ་འདིའི་སྒང་ལ་ཡ་ཨ་ནི་གནད་དོན་བྱེ་བྲག་པ་གཅིག་གཉིས་སྒང་འདི་ལ་ཡ་ཅིག་ལྷན་པ་འདྲ་བོ་མང་པོ་ཞིག་བརྒྱབ་བྱས། ཨ་ནི་ཅིག་སྐྱོན་འཛུགས་རེས་བྱེད་བྱས་དེ་གིས་ཨ་ནི་མང་ཚོགས་ནང་ལོགས་ལ་ཡ་ཅིག་མ་མཐུན་པ་དང་བསམ་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་པའི་གནས་ཚུལ་དེ་ཡོང་གི་ཡོད་རེད། ད་མ་འོངས་པ་དེ་འདྲས་མ་ཡོང་ཡ་བ་བྱེད་བྱས་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོག་ལ་ད་རེས་གནས་ཚུལ་དེ་གསལ་པོ་ཆགས་པའི་རེ་བ་ཡོད་ལ། དེའི་རྐྱེན་པས་ཀྱི་ང་ཚོ་ནང་ཁུལ་ལ་ཕར་ཚུར་ཅིག་མ་འཆམ་པ་དེ་འདྲའི་གནས་ཚུལ་མ་བཟོ་རོགས་བྱེད་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ངོས་ནས་ཡིན་ན་ཁྲིམས་རྩོད་པ་ཅིག་གི་ངོ་བོ་སྒང་ལ་ཞུས་པ་ཡིན་ན། དེ་རིང་གི་བཅད་ཁྲ་དེ་ལ་འདོད་པ་ཁེངས་མ་སོང་ཅེས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན་ཐོག་མ་ཉིད་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ལ་དང་རྩོད་གླེང་པ་ལ་ཡོད་པའི་ཨ་ནི་དཔང་རྟགས་དང་གསང་གནས། དེ་དང་དེ་འབྲེལ་གྱི་ཨ་ནི་དེ་རིང་རྣམ་པ་ཚོ་གིས་གཟིགས་སོང་། རྩིས་མེད་མང་པོ་ཞེ་པོ་ཞིག་འདུག་ཅེས་བཏང་བཞག་ཡོད་རེད། ད་གང་ལྟར་ཀྱང་ཨ་ནི་དེ་རིང་གི་ཨ་ནི་ཐག་གཅོད་དེ་ང་རང་ངོས་ནས་འདོད་པ་ཁེངས་མ་སོང་། གང་ཡིན་ཟེར་ན་མི་གཅིག་གི་རྐང་པ་གཅིག་ལག་པ་གཅིག་དཔེ་འགུལ་སྐྱོད་བཏང་ཡ་མེད་འཇོག་གི་ཨ་ནི་ཁ་མཆུ་གཅིག་གཏུག་བཅུག་བྱས་ཨ་ནི་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་འོག་ནས་ཨ་ནི་འགྲོ་བཞག་པ་ཅིག་ལ་ངོས་འཛིན་འདྲ་བོ་ཅིག་བྱེད་དུ་ཡོད་རེད་བ། དེ་དང་མཉམ་དུ་ཨ་ནི་ད་གནད་དོན་འདི་ག་རེ་ཟེར་དགོས་རེད། ད་བཀའ་ཤག་ངོས་ནས་ཡིན་ན་གནད་དོན་འདིའི་རིགས་དེ་ད་སྤྱིར་བཏང་བྱས་ན་ཆེན་པོ་ཞིག་གི་བརྩི་གི་མ་རེད་བསམ་འདུག་ངས་ཁོ་ག་འདྲ་ཡིན་ན་ཡང་དེ་ཨ་ནི་ངས་བཀའ་ཤག་ལ་སྙན་སེང་ཞུས་བྱས་བཀའ་ཤག་གིས་ཨ་ནི་ག་རེ་གནང་ཡ་ཡིན་མིན་དེ་བཀའ་ཤག་གིས་ཐུགས་ཐག་བཅད་ཡོང་རེད། དེ་ངས་གི་ཨ་ནི་ཞུ་ཐུབ་མ་རེད་ཞེས་ཞུ་ཡ་ཡིན། ཁ་མཆུ་ཁུལ་ཨང་20་དང་འབྲེལ་བ་ཡོད་བསྡད་པ་དེ་བར་ལམ་ད་ཡུན་རིང་པོ་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཞིབ་འཇུག་སྔ་རྗེས་གནང་བྱས་བྱས་ནས་དེ་རིང་ད་མཐའ་མའི་ཐག་གཅོད་ཀྱི་བཅད་ཁྲ་དེ་རྣམ་པ་ཚང་མ་གསན་ཡོད་པ་ཡིན་དུས་སྒང་ལ་ཡ་ད་ཁོའི་ནང་ལ་བྱུང་རིམ་འདི་དང་མཐའ་མའི་གི་བཅད་ཁྲ་དང་ཅིག་དེ་ཚོའི་རིགས་འདི་ད་བཀོད་ཁྱབ་ཁག་གཉིས་ཡོད་རེད། དེ་གསལ་པོ་ཞེ་པོ་ཡོད་པ་ཡིན་དུས་སྒང་ལ་ཡ་དམིགས་བསལ་དེའི་ཐོག་ལ་ཡ་ངས་འཕར་མ་འདྲ་གང་ཡང་ཞུ་ཡ་མེད། སོང་ཙང་ང་རང་ཚོའི་བཀའ་ཤག་གི་ཅིག་རེ་བ་འདྲ་ཅིག་དེ་ཚོའི་རིགས་དང་དངོས་གནས་ཐག་གཅོད་དེ་ཚོ་ཅིག་ལས་རྒྱུ་འབྲས་ཀྱི་ཅིག་ཐག་གཅོད་ཅིག་ཡོང་ཡ་རེ་བ་ཆེ་བ་ཞིག་སོང་ཕལ་ཆེར་སླེབས་ཐུབ་མི་འདུག་རེད་དེ། ད་ཁྲིམས་ཞིབ་ཁང་ནས་ཐག་གཅོད་གནང་ཚར་བ་བྱེད་དུས་སྒང་ལ་ཡ་དེ་ལ་ང་ཚོ་གིས་བསྐྱར་དུ་དགོངས་ཞུ་བྱེད་ཡ་འདྲ་དང་དེ་འདྲའི་གི་ད་ཧ་ལམ་བརྒྱུད་རིམ་ད་མེད་བསྡད་པ་ཞིག་གསལ་པོ་རེད། རེད་དེ། ད་ག་འདྲ་རྩ་བའི་སྙན་ཐོ་ཤོག་ལྷེ་1028་ཚིག་གཅིག་འདུག་སྟོན་ཡོད་རེད། དེ་རིང་རྩ་བའི་ད་བཀའ་བློན་རྣམ་པ་མང་ང་ཅིག་ད་སྔ་ས་རང་ནས་དུས་ཚོད་ཀྱི་རྐྱེན་པས་ཁྱེད་ག་འདྲ་དེ་དེ་རིང་རྡ་རམ་ས་ལ་བཞུགས་ཐུབ་ཡོད་མ་རེད། ཨ་ནི་ཤེས་རིག་སྐུ་ངོ་བཀའ་བློན་ང་གཉིས་ཙམ་ཞིག་མ་གཏོགས་བཀའ་བློན་མང་ང་ ཨ་ནི་ཕྱོགས་བསྐྱོད་ཞལ་གྱིས་ཐོག་ཏུ་ཕེབས་བསྡད་པ་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་ཆ་བཞག་པ་ཡིན་ན་ད་ལྟ་ཕལ་ཆེར་ཕ་གི་པ་རག་ལ་ཡ་ཅེཀ་རྒྱལ་ས་པ་རག་ལ་ཡ་འདུག་སེ་ཕེབས་བསྡད་ཡོད་རེད། འདི་ཚོའི་གནས་སྟངས་ད་རྣམ་པ་ཚང་མས་ཀྱི་མ་ཤེས་ད་དྲ་རྒྱ་ག་སོགས་དྲ་ལམ་བརྒྱུད་ནས་གསལ་པོ་ཞེ་པོ་ཅིག་མཁྱེན་བསྡད་ཡོད་རེད། བར་ལམ་དཔེར་ན་ཨ་རི་གི་གཞུང་འབྲེལ་རང་གི་ཕ་གི་ཅིག་གི་སྣེ་ལེན་ཞུ་ཡག་གི་ལས་དོན་ཅིག་བྱུང་བ་རེད། ཨ་རིའི་སྐུ་ཚབ་གཞུང་འབྲེལ་རང་རྡ་རམ་ས་ལ་ཡ་ཚུར་ཕེབས་ཐུབ་ཡག་གི་དེ་འདྲའི་གི་ཡང་གནས་ཚུལ་བྱུང་ཡོད་རེད། ད་རིང་ཉེ་ཆར་འཇར་མ་ནི་གི་ཡང་ཁོ་རང་ཚོའི་གཞུང་འབྲེལ་སྐུ་ཚབ་རང་ག་ད་རྡ་རམ་ས་ལ་ཡ་ཕེབས་ཐུབ་ཡག་ད་དེ་རིང་ཅེཀ་རི་པབ་ལིག་ཁོ་རང་ཚོའི་གི་ཕ་གའི་གྲོས་ཚོགས་རང་གི་གནད་ཡོད་ཀྱི་མི་སྣ་མཇལ་འཕྲད་གནང་ཡག་མཚོན་པའི་གི་ག་ད་དེ་རིང་ལས་རིམ་དེ་ཧ་ལས་པའི་གི་ཕ་གའི་རྒྱ་ཆེན་པོ་གཟི་བརྗིད་ལྡན་པ་ཅིག་འགྲོ་ཐུབ་ཡག་ཅིག་ད་ཅེཀ་རི་པབ་ལིག་ཁོང་ཚོའི་གི་གྲོས་ཚོགས་རེད་ཅིག་དེ་ཚོའི་རིགས་དེ་རིམ་པས་རྡ་རམ་ས་ལ་ཚུར་ཆིབས་བསྒྱུར་གནང་ཡག་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད། སོང་ཙང་ད་ཆབ་སྲིད་ཀྱི་ལས་དོན་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ད་དེ་སྔ་སྔ་རྗེས་བཀའ་ཕེབས་པ་ཡིན་དུས་ད་སྐྱབས་མགོན་རིན་པོ་ཆེ་ཕར་ཚུར་ཅིག་ས་ཐག་རིང་པོ་ལ་ཕེབས་ཡག་དེ་ཏག་ཏག་འོ་བརྒྱལ་ཆེན་པོ་ཡོད་པ་ཡིན་དུས་སྒང་ལ་ཡ་ད་སྲིད་སྐྱོང་མང་ཙམ་ཕེབས་དགོས་ཀྱི་འདུག་ཟེར་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་ཅིག་སྐར་ཚོགས་ཕྱི་རྒྱལ་ཁབ་ལ་ཡ་ཕེབས་ཡག་རེད། ཅིག་ཕ་གིའི་མི་སྣ་མཇལ་འཕྲད་ཞུ་ཡག་དེ་ཚོའི་རིགས་དང་ཧ་ལས་པའི་གྲུབ་འབྲས་ཆེན་པོ་ཅིག་འདུག་ཐོན་བསྡད་ཀྱི་ཡོད་རེད། ད་དེ་ཚོའི་གི་ད་ལྟའི་གི་གཞུང་འབྲེལ་གྱི་མི་སྣ་རྡ་རམ་ས་ལ་ཡ་གཟིགས་སྐོར་ཕེབས་ཐུབ་ཡག་དེའི་གི་ཤུགས་ཀྱིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་རིམ་པས་གཞུང་ཡོད་བསྡད་པ་ཅིག་ལྟ་བུ་ཅིག་ལ་ཡ་ངོས་འཛིན་ཐུབ་ཡག་གི་ད་ལྟ་བརྒྱུད་རིམ་ལས་གཞི་ཅིག་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་ད་ཡང་བར་ལམ་བཀའ་མོལ་ཡོང་གི་འདུག་ཁྲིམས་ཞིབ་ཀྱི་ཐག་གཅོད་ག་དུས་བྱས་པ་ཡིན་ནའི་སྲིད་སྐྱོང་ས་གནས་ལ་བཞུགས་ཀྱི་ཡོད་མ་རེད་ཟེར་ཡ་འདྲ་དེ་འདྲས། སོང་ཙང་དེ་ཚོ་ཡང་ལས་ཀ་གལ་ཆེ་ཆུང་དང་གཅིག་གིས་ང་རང་ཚོའི་བོད་ཀྱི་རྩ་དོན་དང་ལས་དོན་གལ་ཆེ་ཆུང་དེ་ཚོའི་ཐོག་ལ་ཡ་ཨ་ནི་ད་གནད་འགག་རྩིས་བྱས་ཕེབས་བཞག་པ་ཅིག་རེད་མ་གཏོགས་ཡང་དེ་རིང་འདིར་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་ཅིག་རྩིས་མེད་འདྲ་བྱས་བྱས་ནས་མ་བཅར་བ་དེ་འདྲ་གང་ཡང་མ་རེད་ཟེར་བྱས་ནས་འདི་གསལ་བཤད་ཅིག་ཡིན། དེ་ནས་ད་ཁྲིམས་ཁང་ནས་ཐག་གཅོད་གནང་ཡག་ཁོ་ལས་རིམ་དེ་ཆ་ཚང་གྲུབ་པ་རེད། རེད། དེ་ཡིན་དུས་སྒང་ལ་ད་སྙན་ཐོ་ཇི་ལྟར་ཆ་ཚང་བཞེངས་ཡོད་རེད། ཨ་ནི་ད་ལྟ་བཀའ་ཤག་ཆ་ཚང་འཛོམས་ཡོད་མ་རེད། མེད་པ་ཡིན་དུས་བཀའ་ཤག་ལྷན་རྒྱས་འཛོམས་པའི་མཚམས་ལ་ཡ་ཨ་ནི་སྙན་ཐོ་ཁོའི་གི་མཐའ་མའི་གི་ཐག་གཅོད་དེ་ག་འདྲ་ཞིག་འདུག་ཆ་ཚང་བཀའ་ཤག་ནང་ལ་ཡ་བཀའ་བསྡུར་བྱེད་ཡོང་གི་རེད། དེ་ལ་ཡ་དཔག་པའི་གི་གནང་ཕྱོགས་ག་རེ་ཆགས་ཀྱི་འདུག་ཁོ་རང་བཞིན་རིམ་པས་གསལ་པོ་ཆགས་འགྲོ་ཡ་ཅིག་རེད་དྲན་གྱི་འདུག་དེ་ཡིན་དུས་ད་དེ་རིང་ངས་རྣམ་པ་ཚོ་འདིར་ཁྱུག་ཙམ་ཕེབས་རོགས་བྱེད་ཞུ་ཡ་དེ་ཁྲིམས་ཁང་ནས་ཐག་གཅོད་བཞག་པའི་གི་ལེའུ་དེ་ད་གྲུབ་པ་རེད། ཡིན་དུས་སྒང་ལ་ཡ་ད་འདི་གྲུབ་པ་འདི་གྲུབ་པ་ཁོ་རའི་སྒང་ལ་བཞག་ནས་སྤྱི་ཚོགས་ནང་ལ་ཡ་ང་ཚོའི་ད་བུ་ཕྲུག་དྭ་ཕྲུག་ཅིག་ཟང་ངེ་ཟིང་ངེ་རྩ་བ་རང་ནས་མེད་པ་བྱས་བྱས་ནས་ཚང་མ་ལྷིང་འཇགས་གནས་ཐུབ་ཡ་ཅིག་ཚང་མས་ཀྱི་འདི་དགོངས་པ་ཆེན་པོ་བཞེས་དགོས་ཡ་གནས་སྟངས་ཅིག་ཆགས་ཤག